ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དཔལ་བཟང་ཡིན། ད་དེ་ནས་དེ་རིང་བརྙན་ཐུང་འདིའི་ནང་དུ་ངས་ཐེ་ཚོམ་དང་དེ་ནས་འཇིག་ལྟ་ལ་མཐོང་སྤང་ཡིན་དགོས་རེད་ཡིན་དགོས་མ་རེད་ཟེར་བ་དེའི་སྐོར་ལ་ཨ་ནི་ཅུང་ཟད་ཅིག་བཤད་ན་བསམ་སོང་། ད་དེ་ཡང་ཨ་ནི་ལུགས་གཉིས་ཀྱི་འདོད་པ་བཤད་ཀྱི་ཡིན། ད་དེ་ཡང་དང་པོ་དེ་དེ་ནས་བྱེ་བྲག་སྨྲ་བའི་ལུགས་དང་། དེ་ནས་གཉིས་པ་དེ་དེ་ནས་ཐེག་པ་ཆེན་པོའི་ལུགས། འོ་དེ་གཉིས་ཀྱི་འདོད་པ་དེ་མར་བཤད་ཀྱི་ཡིན། ད་དེ་ཡང་དེ་ང་རང་ཚོ་དེ་ནས་ལམ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་ནས་ལམ་ལྔ་ཡོད་པའི་ནང་ནས་ད་དེ་ཡང་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་པའི་ལམ་ཟེར་ནས་ལམ་ལྔ་ཡོད་པ་རེད་བ་ལ། ད་ཚོགས་ལམ་དང་སྦྱོར་ལམ་དེ་ད་སོ་སོ་སྐྱེ་བོའི་ལམ་ཡིན་པ་བྱས། དེ་ནས་ལམ་གོང་མ་གསུམ་དེ་འཕགས་པའི་ལམ་ཡིན་དུས་ཙང་ནས་ད་འཕགས་པའི་ལམ་གྱི་ལམ་དང་པོ་དེ་ནས་མཐོང་ལམ་ཐོབ་པ་ལ། ད་བྱེ་བྲག་སྨྲ་བ་དེ་ནས་ཐེག་པ་ཆེན་པོ་ད་སུ་གི་ལུགས་ལ་ཡིན་ན་ཡང་ད་དང་པོ་མཐོང་སྤང་ཀུན་སྦྱོར་གསུམ་དེ་དེ་ནས་ངེས་པར་དུ་སྤང་དགོས་ཀྱི་ཡོད་རེད་བ། ད་དེ་ཡང་བྱེ་བྲག་སྨྲ་བས་དེ་ནས་མཐོང་སྤང་ཀུན་སྦྱོར་གསུམ་དེ་ག་རེ་ཆགས་ཟེར་ན། འཇིག་ལྟ། ཐེ་ཚོམ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་བ། ད་དེ་ཙམ་གྱིས་འགྲིག་པ་བྱས། ཡིན་ན་ཡང་ཐེག་པ་ཆེན་པོའི་ལུགས་ལྟར་ན་ད་དེ་གསུམ་བཞག་ཡོང་དུས་ཙམ་པ་དེ་ནས་ཅུང་ཟད་མ་འདྲ་བ་སླེབས་ཀྱི་འདུག་བ། འཇིག་ལྟ་དེ་ལ་དེ་ནས་འཇིག་ལྟ་ཙམ་མ་ལབ་པ་བྱས་འཇིག་ལྟ་ཀུན་བརྟགས་རེད་བ། ཐེ་ཚོམ་དེ་ལ་ཡང་ཐེ་ཚོམ་ཉོན་མོངས་ཅན། དེ་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་བ། ད་འཇིག་ལྟ་དང་ཐེ་ཚོམ་དེ་ལ་དེ་ནས་ཁྱད་པར་སླེབས་སོང་བ། རྒྱུ་མཚན་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་ལུགས་ལ་དེ་ནས་འཇིག་ལྟ་ཡིན་པ་ཙམ་གྱིས་དེ་ནས་མཐོང་སྤང་ཡིན་པས་མ་ཁྱབ་པ་རེད་བ། མཐོང་བའི་ལམ་གྱིས་སྤང་བས་མ་ཁྱབ་པ། ད་ག་རེ་བཞག་ཟེར་ན། དེ་ནས་འཇིག་ལྟ་ལྷན་སྐྱེས། དེ་ང་རང་ཚོ་དེ་ནས་བདག་འཛིན་ལྷན་སྐྱེས་ཅིག་ཡོད་རེད་བ། འོ་ང་ང་ང་ཟེར་བ་དེ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཡས་ཀྱི་དེ་ནས་དེ་འདྲ་གི་བློ་ཅིག་ཡོད་རེད་བ། འོ་དེ་ལྟ་བུའི་གི་འཇིག་ལྟ་ལྷན་སྐྱེས་དེ་དེ་ནས་ཐེག་པ་ཆེན་པོས་གསུངས་ན་དེ་ནས་མཐོང་ལམ་གྱིས་སྤང་ཐུབ་ཀྱི་མ་རེད། ངེས་པར་དུ་སྒོམ་ལམ་ལ་ཨ་ནི་སྒོམ་ལམ་ལ་བརྟེན་ནས་སྤང་དགོས་རེད་ཟེར་བ། ད་ཡིན་ན་ཡང་ཨ་ནི་བྱེ་བྲག་སྨྲ་བས་དེ་མི་འདོད་པ་བྱས། བྱེ་བྲག་སྨྲ་བའི་ལུགས་ལ་འཇིག་ལྟ་ཡིན་ཕྱིན་ཆད་དེ་ནས་མཐོང་སྤང་ཡིན་པས་ཁྱབ་པ། འོ་དེ་འདྲ་འདོད་ཀྱི་འདུག་བ། ད་དེ་ནས་གཉིས་པ་ཐེ་ཚོམ་ལ་ཆ་བཞག་པ་ཡིན་ན་ཡང་། དེ་ནས་ད་ཐེག་པ་ཆེན་པོའི་ལུགས་ལ་ཐེ་ཚོམ་ཙམ་མ་ལབ་པ་བྱས་ཐེ་ཚོམ་ཉོན་མོངས་ཅན་ཟེར་བ། འོ་ན་ཐེ་ཚོམ་ཉོན་མོངས་ཅན་ཟེར་བ་ག་འདྲ་རེད་ཟེར་བ་ཡིན་ན། དེ་ནས་ད་ང་རང་ཚོ་ལམ་དེ་ཚོ་ཡོད་ན་མེད་ན་ཟེར་བའི་ཨ་ནི་ཐེ་ཚོམ་ཟ་བ་དང་། དེ་ནས་ལས་རྒྱུ་འབྲས་ཡོད་ན་མེད་ན་ཟེར་ནས་ཐེ་ཚོམ་ཟ་བ་དང་རོ། དེ་དཀོན་མཆོག་གསུམ་ཡོད་ན་མེད་ན་ཟེར་ནས། འོ་ད་དེ་ནས་དེ་འདྲ་དེ་ཚོ་དེ་ནས་ཐེ་ཚོམ་ཉོན་མོངས་ཅན་རེད་ཟེར་བ། ད་དེ་འདྲ་ང་རང་ཚོ་དེ་ནས་དགེ་བའི་བཤེས་གཉེན་རྣམ་པས་གསུང་གི་འདུག་བ། ད་དེ་ཡིན་དུས་ཙང་ནས་འོ་ན་ཐེ་ཚོམ་ཡིན་ན་ཐེ་ཚོམ་ཉོན་མོངས་ཅན་ཡིན་པས་མ་ཁྱབ་པ་ག་རེ་བཞག་ཟེར་ན། ཨ་ནི་ད་དཔེར་ན་ང་རང་ཚོ་དེ་ནས་ས་ཆ་ཁ་ཤས་ལ་འགྲོ་ཡོང་དུས་དེ་ནས་ཡར་འགྲོ་ས་ལམ་ཁ་ཅིག་དང་མར་འགྲོ་ས་ལམ་ཁ་དེ་འདྲ་ཐུག་ཡོང་དུས། ད་ང་ད་ཡར་ལ་འགྲོ་དགོས་ན་མར་ལ་འགྲོ་དགོས་ན་ཟེར་བའི་ད་དེ་འདྲའི་ཐེ་ཚོམ་ཟ་ཡོད་རེད་བ་ལ། འོ་དེ་ཚོ་དེ་ནི་ཉོན་མོངས་ཅན་ཅིག་ཨ་ནི་གང་ཡང་རེད་མི་འདུག་བ། ད་དེ་ཡིན་དུས་ཙང་ནས་དེ་ལྟ་བུའི་ཐེ་ཚོམ་དེ་ཐེ་ཚོམ་ཉོན་མོངས་ཅན་མ་རེད། མཐོང་སྤང་མ་རེད་རེད་བ། འོ་དེ་འདྲའི་གི་ཁྱད་པར་སླེབས་ཡོད་འདུག་ད་དེ་ཡིན་དུས་ཙང་ནས་བྱེ་བྲག་སྨྲ་བའི་ལུགས་དང་ཨ་ནི་ཐེག་པ་ཆེན་པོའི་ལུགས་ལ་མཐོང་སྤང་ཀུན་སྦྱོར་གསུམ་བཞག་སྟངས། འཇིག་ལྟ་དང་ཐེ་ཚོམ་ཨ་ནི་མཐོང་སྤང་ལ་བཞག་སྟངས་ལ་འོ་དེ་འདྲའི་གི་དེ་ནས་ཁྱད་པར་སླེབས་ཀྱི་འདུག་ཟེར་ནས་འོ་ཞུ་འདོད་བྱུང་། དེ་ནས་ད་མཐའ་དོན་ལ་དེ་ནས་ང་རང་གི་དོགས་པ་ག་རེ་ཡོད་ཟེར་ན། ད་དཔེར་ན་ཐེག་པ་ཆེན་པོའི་གི་ད་འཇིག་ལྟ་ཡིན་ན། མཐོང་སྤང་ཡིན་པས་མ་ཁྱབ་པར་དེ་ནི་འཇིག་ལྟ་ཀུན་བརྟགས་བཞག་དགོས་རེད། ད་ག་རེ་ཟེར་ན་འཇིག་ལྟ་ལྷན་སྐྱེས་དེ་ཡང་ཡོད་རེད། འོ་འཇིག་ལྟ་ལྷན་སྐྱེས་དེ་མཐོང་སྤང་མ་རེད་ཟེར་བ། ད་འཇིག་ལྟ་ལྷན་སྐྱེས་ཟེར་བ་དེ་མདོར་ན་དེ་ང་རང་ཚོ་སྐྱེ་དུས་ནས་བྱས་ཏེ་ངམ་ངམ་ཤུགས་ཤུགས་ཀྱིས་དེ་ནས་ད་ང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 ས་ངས་ངས་ཟེར་སླེབས་ཏེ་ད་དེ་འདྲས་ཀྱི་བློ་དེ་ཆགས་ཀྱི་ཡོད་རེད་བ། ད་དེ་ལྟ་བུའི་བློ་དེ་ད་དོན་ལ་བསམ་བློ་བཏང་བ་ཡིན་ན་བྱེ་བྲག་སྨྲ་བ་ལ་ཡང་ཡོད་རེད་བ། མ་རེད། སེམས་ཅན་ཐམས་ཅད་ལ་ཡོད་རེད། ད་བྱེ་བྲག་སྨྲ་བ་ལ་དེ་འདྲས་ཀྱི་བློ་སྐྱེ་གིན་སྐྱེ་གིན་ལ་དེ་ནི་བྱེ་བྲག་སྨྲ་བ་ཡི་གི་དེ་ནི་འཇིག་ལྟ་ལྷན་སྐྱེས་ཟེར་བ་དེ་མི་འདོད་པ་རེད་པས་ཟེར་བ། འོ་དེ་འདྲས་ཅིག་ཨ་ནི་དྲི་བ་ཅིག་སླེབས་ཀྱི་འདུག་དེ་ནས་ད་ག་རེ་རེད་ཟེར་དུས་ཙམ་པ་དེ་ནི་བྱེ་བྲག་སྨྲ་བའི་ལུགས་ཟེར་དུས་ཨ་ནི་བྱེ་བྲག་སྨྲ་བའི་གི་གྲུབ་མཐའ་ཟེར་ན་ཡང་རེད། བྱེ་བྲག་སྨྲ་བའི་གི་གཞུང་ལ་དེ་ནས་ཚིག་དེ་ཚོ་བེད་སྤྱོད་མ་བཏང་བ་ཡིན་ཕྱིན་དུས་དེ་ནས་མང་ཆེ་བ་ཅིག་དེ་ནི་བྱེ་བྲག་སྨྲ་བའི་མི་འདོད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་མ་གཏོགས་ཡང་བྱེ་བྲག་སྨྲ་བའི་ལུགས་ལ་ཡང་ཨ་ནི་གལ་སྲིད་འཇིག་ལྟ་ལྷན་སྐྱེས་ཡོད་པ་ཡིན་ན་དེ་ནི་འཇིག་ལྟ་ཡིན་ན་འཇིག་ལྟ་ཀུན་བརྟགས་ཡིན་ག་རེ་ཟ། མཐོང་སྤང་ཡིན་པས་ཁྱབ་ཀྱི་མ་རེད་བ། དེ་ནས་འོ་ད་དེ་འདྲས་ཀྱི་དེ་ནས་དོགས་པ་ཟེར་ན་རེད། དྲི་བ་ཟེར་ན་རེད། འོ་དེ་འདྲས་ཅིག་སླེབས་ཀྱི་འདུག་དེ་ནས་ད་དེའི་སྐོར་ལ་དེ་ནས་ཁྱེད་རྣམ་པས་ཀྱི་དེ་ནས་དོགས་ལན་ཡོད་ན་དེ་ནས་དོགས་ལན་གནང་རོགས་གནང་། འོ་ཐུགས་རྗེ་ཆེ། ལགས་སོ།